དེ་ནས། དེ་ནས། ནམ་རྒྱུན་སྒྲུང་ཉན་ན་ཁྱེད་རང་རྣམ་པ་ག་ནས་ཉན་གི་ཡོད་པས། སྒྲུང་། དེ་སྔོན་ཉན་ཡས་ཅིག་ཡོད་པ། ད་དཔེར་ན་ཆ་བཞག་དེ་སྔོན་ཉན་གང་ཟག་ཧའུ་ཙང་གང་ཟག་ཟེར་གི་ཅིག་ཡོད་པ། ད་དེ་ཤ་ཡོད་ཁོ། ཁོ་ཚོས་ཉན་ཡོད་པ། འདི་ཕྲན་དེ་ནི་འདྲ་ཅིག་ནས་ཉན་ཡོད་དེ་སྔོན་དེ་སྔོན། ཨ་ཁུ་སྟོན་པ་དང་ནང་དེ་ཕྲན་དེ་ཉན་མྱོང་ཟེར་མི་མང་ཆེ་ཁོ་འདྲ་དེབ་ལ་བལྟས་ན་ངེས་གི། འདི་སྤྲང་ཕྲུག་ལ་ཆའི་ཐོད་ཁོག་དང་། དེ་ག་ས། སྤྲེལ་ཟུར་ཚང་གི་གཏམ་རྒྱུད་དང་མེ་ཏོག་དང་རྨི་ལམ་དང་ཟེར་གི་འདུག་གང་པོ་ཁོ་འདྲ་ནས་ཉན་པ་ཡིན་གང་ས། དེ་འདྲ་རེད་ཤག་འཛོམས་འཛོམས་ལ་དཔེར་ན་ཆ་བཞག་པ་ན། ད་གཅིག་པོ་དུས་དུས་ད་ལ་དེ་ནང་ཉན་ན་སྙན་པོའི་སོར་ཕྱིན་ནོ། སྒྲུང་དེ་ལ་དབྱིངས་ཞུགས་ན་དེ་ནི་ཡང་ག་འདྲ་སེ་མི་འདུག་སྒྲུང་གོ་མ་ཉན་ཉན་འཕྲོ་ནས་གཞན་དག་གོ་ཁྱམ། ང་ཕ་ཡུལ་སྐད་རྒྱབ་ན་ཧ་གོ་ས་ད་ལེ། འོ་དེ་གོ་ས་གོ་ས། ཨ་ཡིན། ག་རེ་བྱེད་ཀྱི་ཡོད་པས། ཁ་ལག་ཟོས་པས་ཟེར་ནག་ཆུ་སྐད་པ། ཐོག་ཚོ་མ་ཁ། ད་ངོ་པ་ད་པ་ག་ལག་གི་འདུག་བསམ། ནག་ཆུ་སྐད་བཤད་དགོས་ཅིག་རྒྱག་གི་ཡིན་ས། རྒྱོབ་ད་ཅིག་ག་འདྲས་པ་ལ་ཆ་འདི། ག་རེ་བྱེད་ཀྱི་ཡོད་པས། ཁ་ལག་ཟས་ཚར་པས། པས་ཟེར་འདུག་ནམ་རྒྱུན་ང་སྒྲུང་དང་དེ་ཚོ་ཉན་ས་དབྱངས་ཅན་དྲ་འདི་དཔེ་ཀློག་ཟེར་མེད་ན་གུས་མོ་ནས་དབྱངས་ཅན་ཡིན་ཟེར་ཉན་ཅིག་གུས་མོ་ནས་དབྱངས་ཅན་ཡིན། ཁྱེད་རང་རྣམ་པ་དབྱངས་ཅན་དྲ་གནས་དཔེ་ཀློག་ཁང་ནང་། ག་རེ་ག་རེ་དེ། རྒྱུས་མེད། དབྱངས་ཅན། རྒྱུས་མེད། རྒྱུས་མེད་པས། མེད་མེད། ཨ་ཡོ་མོ་རང་གི་སྐད་དེ་སྙན་པོ་ཞེ་པོ་ཅིག་འདུག་ཁྱེད་རང་དུས་ཚོད་ཡོད་དུས་ནས་མོ་རང་སྐད་དེ་གཅིག་ཉན་ད། དབྱངས་ཅན་དྲ་ཀློག་དབྱངས་ཅན་དྲ་གནས་དཔེ་ཀློག་དབྱངས་ཅན་དྲ་གནས་དཔེ་ཀློག་བུ་མོས་ཉི་འོད་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ཚོ་གུས་ཏེ་འཚམས་འདྲི་ཞུ་གི་ཡིན་ཟེར་ཅིག་སྒྲུང་འོ་དེ་འདྲས་དེ་འདྲས་གྱེར་ཀློག་བྱེད་མཁན་ཁོ་འདྲས་མང་གི་ཅིག་ནོ་འདི་ཁོ་གི་ཁ་ཤས་ཀྱི་ནུག་སི་ཉན་པ་ནི་ཉན་པ་ནུག་ག་གི་སྐད་དང་འཚམ་པོའི་སོར་བྱས། ད་དེ་རེས་ཅིག་ཀློག་གི་སེང་གེ། གུས་པ་ནས་ཚེ་བརྟན་ཡིན། གུས་པ་ནས། གུས་པ་ནས་ཚེ་བརྟན་ཡིན། འོ་རེད། ཚེ་བརྟན་གྱི་དྲ་གནས་དཔེ་ཀློག་དཔེ་ཀློག་ཨོ་ཤེས་འདྲ། ཨོ། ནུས་བྲིས་ཀྱི་ངས་ནུས་བྲིས་ཀྱི་པས། གང་ག་གི་དྲ་བརྙན་དྲ་ཀློག་ཚེ་བརྟན་དྲ་ཀློག་བྱ་བ་གང་ཚོ་དབྱངས་ཅན་གང་། དབྱངས་ཅན་གྱི་དྲ་གནས་དཔེ་ཀློག་དཔེ་ཀློག་དེ་ཚེ་བརྟན་གྱི་གང་། དྲ་དྲ། ད་ཕྱིན་པ་རེད་གཡུག་ཤོག་མིང་དེ་བརྗེད་ད་དེ་མིང་དེ་བརྗེད། དབྱངས་ཅན་གང་ག་གི་དྲ་ཀློག་ཡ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 ིན་ལྟོས། ཧ་བུ་ཤ་ཁུ་མ། ད་ད་ཅི། ནུས་བྲིས་ཀྱི་པ་ཨ་ལེ་ཧྲེ་ཉག་ཉན་ཅིག་ཚེ་བརྟན་གྱི་གང་ཟག་ཅ་ཅ་མ་མ་ཅིག་གི་དྲ་ཀློག་སྐྱག་གཅིན་གང་བྱུང་བཏང་བ་ཆོག་ཆོག་གི་ཆོག་གི་ཆོག་གི། ད་བྱས་ན་ཧྲེ་ཉག་ང་གཉིས་གཅིག་གི་རྩེད་མོ་རྩེ་ག་ག་འདྲ་ཅིག་འོ་རེད། རེད་རེད། ཨ་ནི་རྩེད་མོ་ཅིག་རྩེ། ཁྱེད་རང་ཕམ་སོང་ན་སྒྲུང་ཐུང་ཅིག་གྲ་སྒྲིག་གནང་། ང་ཕམ་སོང་ན་ང་རས་གཞས་ཅིག་གྲ་སྒྲིག་བྱེད་ཡོང་གི་ཡིན་ཟེར། ཡིན། ཨོ་ཁེ། ལགས་སོ། ཨོ་ཁེ། ལགས་སོ་ལགས་སོ། སྐད་བཀག་ང་ན་སྐད། ཨོ་ཡ། ད་ཅི་རེད། 央间有声读物有很多好听故事等。 དགེ་ལགས་ཁོང་གི་སྐད་དེ་དངོས་གནས་སྙན་གྱི་བསགས་པོ་ཟེར། ཁྱེད་རྣམ་པ་དུས་ཚོད་བསྡུས་ན་ད་ཚེ་དབྱངས་ཅན་གྱི་དྲ་དེབ་དཔེ་ཀློག་ཙང་ལ་སུ་འགུལ་མ་འཐེན་ནོ། 央间有声读物། འོ་དེ་ནང་ལ་ད། ངས་སུ་དགེ་ལགས། མོ་ཧོ་ཟེར་གི་བྲིས་ཡ་ལས་ཀྱི་བུ་གི་དམག་འཁྲུག་གི་གཏམ་དཔེ་ཡིན་ན་རེད། ཡང་ཅིག་བརྩམས་ཐུང་ཆུང་ཆུང་ད་བརྩམས་ཆོས་དེ་འདྲ་ཡག་པོ་ཡོད་ན་དགེ་ལགས་ཁོང་གི་ད་སེ་གྱེར་འདོན་འདྲ་བོ་ཅིག་ཡོང་ད་དེ་ནང་ནས་དཔེ་མི་སྲིད་སྙན་པོ། ད་ཁྱེད་རྣམ་པ་དུས་ཚོད་ད་དུས་ཚོད་འོ་ན་ཡ་ཆོ་ཧང་ལེན་ཅི་བྱེད། 一直看到你们很尊重他，好奇他是做什么的，他是做什么的呀？不单单是对他，我对所有人都挺尊重的。ཐོག་རེད། ད་ཁྱེད་རྣམ་པ་དུས་ཚོད་འོག་ན་ཙེ་ཉན་ཞིག་ད་ནམ་རྒྱུན་ཡང་གཞས་ཉན་རྒྱུ་ལ་དེ་ཚོ་གཞས་ཉན་རྒྱུ་མ་རེད། ཡི་གེ་ཉན་རྒྱུ་ལ་དེ་ཚོ་དགའ་པོ་འདྲ་སོགས་ལས་ན་ཡག་པོ་སི་ད། 以前我们的老师说过 དེ་ཡག་པོ་སི་ད་དངོས་གནས་ད། སྐད་འཕྲིན་ནང་ད་སྐད་འཕྲིན་ནང་གི་ད་ཅི་བཙོ་གི་རེད། 公众号 ཙམ་ད་ནི། དེའི་ནང་ཚུད་རྒྱུ་ད། འཕྲིན་སྟེགས་འདྲ་བོ་ཅིག་དེའི་ནང་ཚུད་རྒྱུ་ད། ཉན་འདུག་ཡིན་ན་ཡག་པོ་ད། 这是。 དེ་ལྟར་ཡིད་ཆེས་མ་ཐེ་ཚོམ་ལས་ལ། ཡིད་ཆེས་མ་སོང་ཚོམ་ལས་ལ། 真的是我一下吗？真的是这样的。སོང་ན་ཡང་འགྲོ་ལ། 老师上次跟你说的那个忘了吗？这个啦，也是音乐圈的人吗？那就，ག་ཚོད་哦，有有。啊，对，真的很有意义。虽然没有时间看书，听也很有意义。རེད་ད་རེད་ད་ཐོག་རེད་ད་དངོས་གནས། ནམ་རྒྱུན་ཁོ་རྐང་བཙུགས་ནས་ད་དེབ་ལྟ་འགྲོ་དགོས་ན་དུས་ཚོད་ཀྱི་མི་འདང་པའི་ཆོ་འགྲོ་ཟེར་ཙེ་ཡང་། ཡང་སི་ཁ་ས་ཁ་ཙེ་ཡན་འགྲོ་ཤོག་ལས་ཆོ་འགྲོ་ཟེར་རེད་འགྲོ་ད། ཉན་འདུག་ཅེ་ན་ཁོ་ཁ་པར་དེ་ལྟར་འཇོག་ལས་ཀ་འགྲོ་ནས་དེ་ཚོ་ལས་ཤེས་ཉན་འདུག་ཅེ་ན། ཡག་པོ་སྟ། ཁ་རོག་དུས་ཡག་པོ་སྟ། 这回话的方式特别好，有内涵。阿姨了，特别的。夏天赛马节的时候，黑帐篷厅里，我请你。哦，这他妈这个了，公的。听什么？ ཡིན་ནི་ཉན་དགོས་རེད་ད། འདྲི་ཤེས་ཀྱག་གི་མེད། ཡ་ཆོག་ཁྱེད་རྣམ་པ་དོ་ཁུར་མེད་ལེ་ཡོང་ནི་དོ་ཁུར་སུ་ཡིན་རྒྱུ་རོ་ཡ་ཆོག་ཡང་། བཤད་དྲགས་པ་ཡིན་ན། མ་བཤད་ཤེས་མདོག་བྱས་པའི་གི་སྐྱོན་ཞེ་པོ་ཅིག་འདུག་ལ། ཡ་ཡ། དགོངས་དག་དགོངས་དག། 推荐一下。推荐，给大家推荐听书。我说央间有声读物里面的那些，听老师的声音很舒服，然后里面故事丰富，是这样说的。ཨོ་རྒན་ལགས་ཐོ་ཙ་ལེ་ཡིན། ནམ་རྒྱུན་གཏམ་དཔེ་ཅི་འདྲ་ཉན་རྒྱུ་ག་ལེ་ཟེར་དེ་འོང་དེ་བསྟན་ཙེ་དེ་སྐད་ཆ། 你说的都实话而已，没有多说，没有说多。愿意读书，主播推荐一下，能开吧？推荐不了。啊，好久不见，满街有人这怎么？满街有人，阿妈的唱歌，春秋他做领导给了。哦，有这菜的嘞。故事还听，但真没耐心听完，有同类吗？哈哈。姐姐晚上好呀，哦哟，这么的嘞，这么的嘞。呀，呀，秋林姐姐，那哈，藏语多。དེ་ནང་དབྱངས་ཅན་有声读物ཚོ་ནི་ཅི་དང་དེ་ནང་ཚིག་བོད་ཡིག་ཅིག་ཡོང་རེད་ད། བོད་ཀྱི་གཏམ་དཔེ་ཅིག་ཡོང་རེད་ད། ལགས་སོ། ཨ་ཡ་ཤི་ཐོབ་ཀྱི་པའི་སང་ 央金有声读物是吗？哦哦哦。哦，都讲个这央金有声读物读物。有声读物。དེ་ནང་ལ་ད་གི་ལ་གན་ད་མོ་ཧོ་ཟེར་གི་བརྩམས་ཆོས་དེ་ནང་ལ་གི་ལ་ཁོང་གི་ཕེ་ལོ་འོང་ད་ཕེ་ལོ་འདྲ་བ་ཆེ། དཔེ་མི་སྲིད་ཡག་པོ་ད། དངོས་གནས་ད། ཁྱེད་ནི་དངོས་གནས་དཔེ་མི་སྲིད་ཡག་པོ་འདུག་ཨ། ཡག་པོ་ད། 好的，谢谢。སྐྱོ་མ་གི་ལ་སྐྱོ་མ་ཁྱེད་ནི། ཨ་ཡ། འདུག་ཨ་དེ་ཡག་ཡག་སྟ་ནམ་རྒྱུན། སུ་ཤོར་སོང་། ཨ། སུ་ཤོར་སོང་། ཁྱེད་རང་གིས་བལྟས་ན། ཤོར་ཨ་ཤོར་སོང་། ད་བྱས་ན་དེ་ག་ས། དམངས་ཁྲོད་ཀྱི་སྒྲུང་ཐུང་། སྒྲུང་ད་གང་བྱས་ན་གང་ཡིན་ན། དྲན་གྱི་ན་སེམས་མ་སོང་། སྒྲུང་། སྒྲུང་། སྒྲུང་ག་འདྲའི་རེ་ཞིག་ཉན་ཉན་འགྲོ་གི། སྒྲུང་ཐུང་ཐུང་རེད། སྒྲུང་བྱས་ཏེ་ཁྱོད་རང་བྲོས་སོང་མ་སོང་གང་སོང་། གང་སོང་སྒྲུང་། སྒྲུང་ཨུ་གུ་སྟོན་པའི་སྒྲུང་བྱའོ། ད་ཅི་ཁོ་ནས་ཤོར་གྱི་བས་བསམ་གྱི་བསམ་བློར་གྲུབ་བཏང་ཡོད་འདི་ད་དུང་བྲོས་སོང་མ་སོང་ལྟོས་ཙམ་ན། ཡ། སྐར་མ་2་ཀྱི་དུས་ཚོད་སྤྲད་གོ། ཁྱེད་རང་བསམ་བློ་ཞིག་བཏང་ན། མ་མེད་འདུག་བསམ། ཁམས་བཟང་ཁམས་བཟང་། དེ་དེ་མ་པས། དེ་ག་ས། དེ་ག་ས། བྲེ། བྲེ་གི་རྐྱེན་རྩ་ལ་བོང་བུ་སྤྲད་ག་བོང་བུ་སྤྲད་ག་དེ་ག་ཅི། བོང་བུ་སྤྲད་ག་བོང་བུ། ཨ་ལ། ང་བོང་བུ་རེད་ཟེར། བོང་བུ་རེད་ཟེར། ག་འདྲས་ག་འདྲས། མ་དྲག་ཆག་ཡང་བཏང་ང་ཟེར་གི་དེ་བཤད་ག་བྲེ་གི་རྐྱེན་རྩ་ལ་བོང་བུ་སྤྲད་པ་ཟེར་གི་དེ། ཨོ། བྲེ་གི་རྐྱེན་རྩ་ལ་བོང་བུ་སྤྲད་པ་ག་གི་ཡིན་པ། ཨ་ཅག་ཨ་ཅག་མ་དྲག་དང་པོ་དེ་ག་རེ། མ་དྲག་ཆག་ཡང་བཏང་པ། མ་དྲག་ཆག་ཡང་བཏང་པ། གཉིས་པ། ཨོ། མ་གི་ཁྲག་ཡོད་པ། མ་ཁྲག་ཡོད། མ་དྲག་མ་དྲག་ཆག་ཡང་བཏང་པ། གཉིས་པ་དེ་བོང་གུའི་རྐྱེན་རྩ། བྲེ་གི་རྐྱེན་རྩ་ལ་བོང་གུ་སྤྲད་པ། གཉིས་པ་དེ་བྲེ་གི་རྐྱེན་རྩ་ལ་བོང་གུ་དེ་ཡ་ལེ། དང་པོ་དེ། མ་དྲག་ཆག་ཡང་བཏང་བ། མ་དྲག་མར་གི་བྲེ་ཆག་ཡང་བཏང་བ། མེ་ལི་བཟོ་ག་རེ་ཡིན། སྒྲུང་གཉིས་ནུ་ད་སྒྲུང་དོ་གཉིས་གྲོས་སོས་སོ། ཁིག་ཤེས་ན། དང་པོ་ཡིན། གཉིས་པ་ཡིན། གཉིས་པ་དེ་བྲེ་གི་ཚབ་ལ་བོང་གུ་དེ་ཡ་ལེ། ཨོ་རེད་རེད་རེད། གསུམ་པ་དེ། དང་པོ་དེ་མ་དྲག་ཆག་ཡང་བཏང་བ། བན་གྱི་རྗེས་གཉིས་པ་རེད་ད། ད་གཉིས་པ་ཡིན་དེ་ན། གཉིས་པ། གཉིས་པ་ག་གི་པ། བྲེ་གི་རྐྱེན་རྩ་ལ་བོང་གུ་དེ་ཡ་ལེ། བྲེ་གི་རྐྱེན་རྩ་ལ་བོང་གུ་སྤྲད་པ་ཟེར་ཡ་དེ་ད་ག་འདྲས་རེད་ཟེར་ཟེར་ན། སྐུ་ངོ་དེ་ནས་སྐུ་ངོ་རྫོང་དཔོན་ད་སྐུ་ངོ་རྫོང་དཔོན་ལ་དེ་དང་པོ་དང་རྐྱང་སྐུ་ངོ་རྫོང་དཔོན་ལ་དེ་ནས་དོན་དག་གལ་ཆེན་པོ་འདྲ་པོ་ཅིག་ལྷག་ཡོད་པས། ད་དེ་འདྲས་ཡིན་དུས་གལ་ཆེན་པོ་དེ་འདྲས་ཅིག་ཡིན་དུས་ད་ཡིན་གཅིག་མིན་གཅིག་ལན་ཅིག་བསྐྱལ་འགྲོ་དགོས་གོ་ད། ལན་ཅིག་བསྐྱལ་འགྲོ་དགོས། ད་ཡིན་ནའི་ཁོས་སྐུ་ངོ་རྫོང་དཔོན་གྱི་ད་གཡོག་པོ་འཐད་པ་བཟོ་ར་གོ་སུ་རེད་ཟེར་སོང་ན་ཨ་ཁུ་སྟོན་པ་བས། ཨ་ཁུ་སྟོན་པ་ལ་གང་ཟེར་ར་བ་ཟེར་སོང་ན་ཨ་ཁུ་སྟོན་པ་ལ། ཨ་ཁུ་སྟོན་པ་ལམ་སང་བོས་ཟེར་ར་བས། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པ་ཡར་བོས་ནས་ཨ་ཁུ་སྟོན་པས་ད་སྐུ་ངོ་རྫོང་དཔོན་གང་ཞིག་ཡོད་ག་ཟེར་དུས་ཨ་ཁུ་སྟོན་པ། ཨ་ཁུ་སྟོན་པ་རང་ལམ་སང་རང་ཕྱིན་ཚར། ད་ངའི་དོན་དག་ནི་འདྲ་ནི་འདྲ་ཞིག་ཡོད། བྱས་ཙང་རང་ལམ་སང་དོན་དག་དེ་ཧ་རུ་གྲུབ། ལམ་སང་དགོང་དག་ཚུར་ལོག་ཤོག་ད་དེ་འདྲས་ཟེར་བས། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས་ནོ་ཟེར་བས། ད་སྐུ་ངོ་རྫོང་དཔོན་དེ་གང་ཟེར་གོ་བ། ང་ཐག་རིང་ཤོས་དེ་འདྲས་ཕྱིན་ནས་ཚུར་ལོག་ཤོག་ཟེར། ང་ག་འདྲས་སེ་ལོག་པས། ད་སྐུ་ངོ་རྫོང་དཔོན་སྐུ་མཁྱེན། ང་དོ་ནུབ་དོན་དག་གྲུབ་ལ་ཕྱིན་སོང་ན་དོ་དགོང་ཧ་རུ་བསྡད་ན་ཡོང་གི་ཡིན་པ་ཟེར་བས། དེ་བསྡད་ཡོད་མོ་བསྡད་ན་དེ་ནི་ནུ་རུ་ལོན་གོ་སུས་རྒྱག་གི་བ་བསྡད་ཡོད་མོ་ཚུར་ལམ་སང་ར་ལོག་ཤིག་ཧ་ལོན་རྒྱག་ལམ་སང་ར་ལོག་ཤིག་ལེ་བ་50་ཙམ་ཡོད། ད་དེ་འདྲས་ཅིག་ལ་ཨ་ཁུ་སྟོན་པ་ཨ་ད་ཕྱིན་ནས་ཚུར་ལམ་སང་ཁོ་ར་ཕྱིན་ཟེར་བས། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས་གང་ཟེར་བ་ཟེར་སོང་ན་ད་དེ་དེ་ཕྱིན་ང་ལ་བརྙས་བཅོས་བྱས་པ་རང་པས། དེ་འདྲས་ཡིན་དུས་ད་ད་རེས་ངས་སྐུ་ངོ་རྫོང་དཔོན་ལ་མནབ་བསུ་འཁྱེར་བ་ཞིག་མ་བཟོས་པ་ཡིན་ན་ཁྱོད་ནི་ར་ཏག་ཏག་སྡོད་ཀྱི་ཡིན་པས། ད་དེ་འདྲས་ཟེར་དུས་དེ་ནི་གང་ཟེར་བ་ཟེར་སོང་ན་དེ་ཁོ་ཨ་ཁུ་སྟོན་པས། སྐུ་ངོ་རྫོང་དཔོན་ལགས་ཁྱེད་རང་གིས་ང་ཡིན་གཅིག་མིན་གཅིག་དོན་དག་དེ་སྒྲུབ་ག་རྒྱུགས་ཟེར་ན་ཁྱེད་རང་གི་ཆིབས་རྟ་དྲེལ་དེ་ང་ལ་གཅིག་གཡར་རོགས་གནང་ཟེར་བས། ད་དེ་འདྲས་ཟེར་དུས་སྐུ་ངོ་རྫོང་དཔོན་གྱིས། ད་དྲེལ་གཡར་ནས་དེ་ནི་ག་འདྲས་ཡོང་གི་པ། ངས་དེ་ཕྱི་དྲེལ་ནི་དེ་ནི་གཞན་དག་སུ་ལ་གཡར་གྱི་མེད། ང་རང་གཅིག་པོ་ཞོན་པ་མ་གཏོགས་གཞན་དག་སུ་གཅིག་ལ་གཡར་གྱི་མེད། ནི་གཡར་ན་ཡོང་ཡས་མེད་པ་ཟེར། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས། ད་སྐུ་ངོ་རྫོང་དཔོན་ཁྱེད་རང་གིས་དེ་ནི་དྲེལ་དེ་མ་གཡར་པ་ཡིན་ན་དེ་ང་རྐང་པ་ནད་པ་སོང་ཙང་དེ་ཁྱེད་རང་གི་དོན་དག་དེ་ཡ་དོ་ནུབ་སྒྲུབ་ཐུབ་ཀྱི་མ་རེད་ད། དེ་འདྲས་སྒྲུབ་མ་ཐུབ་ན་དེ་ང་ལ་ད་ཐབས་ཤེས་མེད་པ། ཁྱེད་རང་གིས་ནི་གཡར་མ་བཅུག་གོ་ཟེར་བས། ད་དེ་འདྲས་ཟེར་དུས་སྐུ་ངོ་རྫོང་དཔོན་གྱིས་བསམ་བློ་ཞིག་བཏང་ནས། ཨ་ཁུ་སྟོན་པ་ཁོ་དོན་དག་སྒྲུབ་ལ་བཏང་ནས་མ་བཏང་པ་ཡིན་ནའི་ཏག་ཏག་སྡོད་ཀྱི་མ་རེད། བྱས་ཙང་། མ་གཞི་ད་ངའི་དྲེལ་འདི་རྩ་ཆེན་དེ་བས་ཏེ། ད་ཡིན་ནའི་ཨ་ཁུ་སྟོན་པ་ཁོ་ལ་ད་རེས་ལན་གཅིག་གཡར་ཤོག་ད་ཡིན་ནའི་དྲེལ་ལས་ལྷག་པའི་སྐྱིན་ཚབ་ཅིག་གལ་སྲིད་དྲེལ་ད་ཤི་བའི་བཟོ་འདྲ་བརླག་པའི་བཟོ་འདྲ་ཁོ་འདྲས་བྱས་སོང་ན་དྲེལ་ལས་ལྷག་པའི་སྐྱིན་ཚབ་ཅིག་མ་ལེན་མེད་ན་ཐག་མེད་བསམ་ནས་གན་རྒྱ་བཞག་པའི་ལམ་སང་། ད་ཨ་ཁུ་སྟོན་པ་རང་གི་ངའི་ཞོན་ད་དྲེལ་འདི་ཁྲིད་ཕྱིན་ནས་འགྲིག་གི་རེད། ད་ཞོན་ཕྱིན་ནས་འགྲིག་གི་རེད། ད་ཡིན་ནའི་ངའི་དྲེལ་འདི་ལ་སྐྱོན་ཆག་བྱུང་བའི་བཟོ་འདྲ་ད་གང་ལྟར་ཤི་བའི་བཟོ་འདྲ་དྲེལ་ཤི་བའི་བཟོ་འདྲ་བརླག་པའི་བཟོ་འདྲ་ཁོ་འདྲས་བྱས་སོང་ན་དེ་དྲེལ་ལས་ལྷག་པའི་དྲེལ་ལས་ལྷག་པའི་དེ་ནི་སྐྱིན་ཚབ་དེ་འདྲ་ཞིག་སྤྲོད་པ་ཡོད། ད་དངོས་པོ་ཅིག་དངོས་པོ་དེ་འདྲ་ཞིག་སྤྲོད་པ་ཡོད། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས་ལགས་སི་ལགས་སི་ལགས་སི་བྱས་ནས་དེ་ཨ་ཁུ་སྟོན་པ་དོན་དག་སྒྲུབ་ལ་ཕྱིན་པས། ད་ཨ་ཁུ་སྟོན་པ་དོན་དག་སྒྲུབ་ལ་འགྲོ་དུས་ཧ་དོན་དག་སྒྲུབ་ལ་ཕྱིན། ཨ་ཁུ་དོན་དག་གོ་ཚར་ད་ཚུར་ཡོང་། ཚུར་དེ་དྲེལ་གོ་མི་ཚང་ཅིག་ལ་བཙོང་བཞག་པས། སྐུ་ངོ་ད་རྫོང་དཔོན་གྱི་སྐབས་དེ་དགའ་པོ་འདྲ་པོ་བྱེད་སའི་ད་དགའ་པོ་དགའ་ཤོས་བྱེད་སའི་གི་དེ་དྲེལ་དེ་གོང་ཁེ་ས་ས་ཅིག་ལ་བཙོང་བཞག་པས། ད་གོང་ཁེ་ས་ས་ཅིག་ལ་བཙོང་། དྲེལ་གྱི་སྒབ་ཆས་ཅིག་ཡོད་པ། འོ་དེ་ཁོ་ལ་ཁྱིམ་ཚང་དེ་ལ་གཏད། ཁོའི་དངུལ་གོ་ཨ་ཁུ་སྟོན་པ་ཆང་རྒྱག་ཚད་ཅིག་བཏུང་། དེ་ནས་ཕྱིན་པས། ད་དེ་ག་ས་རྒྱལ་པོའི་ག་ས་རྫོང་སྐུ་ངོ་རྫོང་དཔོན་གྱི་ཕོ་བྲང་ནང་གཟིམ་ཁང་མ་སླེབས་ཚུན་ནང་མ་སླེབས་ཚུན་ལ་དེ་ནས་ཨ་ཁུ་སྟོན་པས་ཕྱུ་པ་གོ་རྒྱབ་གོ་གང་པོ་ཆུས་སྦངས། ཆུས་སྦངས་ཚར་ད་དེ་ཆུ་ར་ཚ་ཚ་ལ་དེ་ནས་སྐུ་ངོ་རྫོང་དཔོན་འཁྲིས་ལ་ཕྱིན་པས། ད་སྐུ་ངོ་རྫོང་དཔོན་འཁྲིས་ལ་ཕྱིན་ནས་དེ་ནས་སྐུ་ངོ་རྫོང་དཔོན་ལ་ཨ་ཅོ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 ་ཟེར་ཏེ་བསྡད་པ་པས། ད་དེ་འདྲ་ཟེར་དུས་སྐུ་ངོ་རྫོང་དཔོན་ད་ཨ་ཁུ་སྟོན་པ་རང་ག་རེ་བྱས་སོང་ད་དེ་འདྲས། ཙི་རང་གི་མདོག་དེ་ལྟོས་ད་ད། ད་བྱིའུ་ཆུ་ལ་ཤོར་ཀྱོག་སོར་ཕྱིན་ནོ། ད་ག་རེ་བྱས་སོང་ངའི་དོན་དག་གྲུབ་པས་ཟེར། ལ་སྐུ་ངོ་ལ་གྲུབ་པ་ཡིན་ལ་གྲུབ་པ་ཡིན་ལ། ཨ་ཅོ་ཨ་ཅོ་ཟེར། ད་ཡིན་ནའི། སྐུ་ངོ་རྫོང་དཔོན་གྱིས་ཧ་བལྟས་ཚུར་བལྟ་དུས། སྐུ་ངོ་རྫོང་དཔོན་གྱིས་སྙན་ཤོས་བྱེད་ཀྱི་ཞོན་རྟ་དྲེལ་དེ་མཐོང་ཡས་རྒྱུ་ནི་མོ། ད་དེ་འདྲས་ཟེར་དུས་ད་དེ་ཡིན་ན་ངའི་དྲེལ་གོ་ཁོས་ཆུ་ལ་སྐྱུར་རྒྱུ་རེད་པས་བསམ་ནས། ད་ཁྱོད་ཀྱིས་ངའི་དྲེལ་གོ་གང་བྱེད་པ་ཟེར། ད་དྲེལ་གོ་ཁྲིད་རྒྱུ་མི་འདུག་ཟེར། དེ་ཨ་ཁུ་སྟོན་པས་སྐུ་ངོ་རྫོང་དཔོན་དགོངས་པ་ཁྱོན་ནས་མ་ཚོམ། ང་ཁྱེད་རང་གི་དོན་དག་སྒྲུབ་ས་དེ་འགྲོ་དུས་ཆུ་ཆེན་མོ་ཅིག་བརྒལ་དགོས་ཀི། དེ་འདྲས་ཡིན་དུས་ང་ཆུ་དེ་བརྒལ་དུས་དྲེལ་གོ་ཆུས་ཁྱེར་སོང་། ང་རང་སོང་དགོས་མ་ཐོན་ཚེ་ཕྱི་དགྲ་ཆེ་ཆུང་ང་ཤི་དགྲ་ཆེ་ཆུང་རྩིས་ད་ཟེར་བའི་ལབ་ས། ད་དེ་འདྲས་ཟེར་དུས་སྐུ་ངོ་རྫོང་དཔོན་རྩིག་པ་ཟ་ཐག་ཆོད་ནས་ག་རེ་སྐྱེ། ཁྱོད་རང་ངའི་དྲེལ་དེ་ཆུ་ལ་བཏང་ཨེ་ཟེར་ཨེ། ཟེར་ཁོང་ཁྲོ་ཟ་ཐག་ཆོད་ནས་ནུབ་བལྟས་འོ་བས། ད་དེ་འདྲས་ཡིན་དུས་སྐུ་ངོ་རྫོང་དཔོན་བསམ་བློ་བཏང་ནས་ད་སེམས་ལས་སེམས་ལས། ཨ་ཁུ་སྟོན་པ། ང་ཚོ་དེ་སྔོན་ནས་ཁ་ཆད་ཡོད་པ། གལ་སྲིད་ངའི་དྲེལ་དེ་མེད་པ་བཟོས་པའི་བཟོ་འདྲ་སྐྱོན་ཆག་ཤོར་བའི་བཟོ་འདྲ་བྱས་སོང་ན་རང་གིས་དྲེལ་ལས་ལྷག་པའི་དངོས་པོ་ཅིག་ང་སྤྲད་རྒྱུ་བྱས་པ་མ་བྱས་པ། ཏེ། ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་གསལ་གསལ་ཐིང་ཐིང་ཡོད་རེད། རང་ལྟོས་དང་། ཨ་ཁུ་སྟོན་པས་དྲེལ་བོར་བརླག་སོང་བའམ་ཡང་ན་སྐྱོན་ཆག་བྱུང་བ་ཡིན་ན་སྐུ་ངོ་རྫོང་དཔོན་ལ་དྲེལ་ལས་ལྷག་པའི་དངོས་པོ་ཅིག་སྤྲོད་རྒྱུ་ཡིན། བསྡད་འདུག་ག་ཟེར་བས། ད་དེ་འདྲ་ཟེར་དུས་ཁོང་ཨ་ཁུ་སྟོན་པས་ལ་ལ་ད་ག་རང་ཞུས་ཆོག་ལ་ད་ག་རང་ཞུས་ཆོག་ཟེར། ཨ་ཁུ་སྟོན་པ་དེ་ནས་ཁོའི་དགོང་མོ་ཁོ་ལོག་ཕྱིན་པས། ད་ ཁོའི་དགོང་མོ་གོ་ལོག་བྱེད་དུས་ད་སྐུ་ངོ་རྫོང་དཔོན་གྱི་གང་ལྟར་བྲེ་དེ་སྐྱིན་ཚབ་གཏན་འཁེལ་ལེན་གྱི་པས་བསམ་ནས། ཨ་ཁུ་སྟོན་པ་དང་ཨ་ཁུ་སྟོན་པའི་པ་ཕ་གཉིས་དགོང་དག་གི་བསམ་བློ་འདྲ་པོ་བཏང་གི་བསྡད་པ་པས། ཧ་ཚོ་གྲོས་བསྡུར་བྱེད་ཀྱི་བསྡད་པ་པས། ད་གྲོས་བསྡུར་བྱེད་ཀྱི་སྡོད་དུས་ཏག་ཏག་ཨ་ཁུ་སྟོན་པས་སྐུ་ངོ་རྫོང་དཔོན་གྱི་ཨམ་ཅོག་ཁ་ཁྲིད་དགོས་རེད་ཡང་སྐད་ཆ་བཤད་པ་པས། སྐུ་ངོ་རྫོང་དཔོན་ཟེར་ཨ་ཁུ་སྟོན་པའི་པ་ཕའི་ཨམ་ཅོག་གོ་ལ། ཨ་ཁུ་སྟོན་པའི་པ་ཕའི་ཨམ་ཅོག་གོ་ལ། ཨ་ཁུ་སྟོན་པས་སྐད་ཆ་བཤད་པ་པས། སྐད་ཆ་དེ་འདྲ་བཤད་པ་པས། ཨ་ཁུ་སྟོན་པའི་པ་ཕས་གང་ཟེར་བ་ཟེར་ཚོར། འོ་ཡ་ཡ་འོ་ཡ་ཡ་ཟེར་བ་པས། དེ་ནས་དེ་འདྲ་བཤད་དུས་ད་སང་ཞོགས་དེ་སྐུ་ངོ་རྫོང་དཔོན་ཕོ་བྲང་གི་ཕྱི་ལ་དེ་ནས་གླིང་ག་བཏང་ཟེར་ཏེ་ཕོ་བྲང་གི་ད་སྟེང་གང་རུ་དེ་ནས་ཇ་ཅིག་ཁུར། ཇ་ཅིག་ཁུར་ཚར་ད། ད་ནི་འདྲས་ཟེར་དེ་ནས་གླུ་ཞིག་ཉན་ཚར་ད། ནངས་མོ་སྟོད་གཞས་ཅིག་ཉན་ཚར་ད། དེ་དུས་ཇ་ཅིག་ཁུར་ཅིག་ཉམས་དང་བདེ་བ་ཅིག་ལྟ་དུས་ཏག་ཏག་ཧ་གི་ལུང་སྟེང་དེ་བ་དེ་ནས་ལམ་ཁ་དེ་ནས་རྒྱ་ལམ་དེ་ལ་ཨ་ཁུ་སྟོན་པའི་པ་ཕས་ཨ་ཁུ་སྟོན་པ་སྒལ་པ་ཁྱེར་ནས་འགྲོ་གོ། ཨ་ཁུ་སྟོན་པའི་པ་ཕས་ཨ་ཁུ་སྟོན་པ་སྒལ་པ་ཁྱེར་ནས་འགྲོ་གོ། ད་དེ་འདྲས་དེ་མཐོང་དུས་སྐུ་ངོ་རྫོང་དཔོན་གང་བསམ་པ་བ་ཟེར་སོང་ན། ད་ད་རེས་ཨ་ཁུ་སྟོན་པ་ལ་ངས་དམའ་འབེབས་ཅིག་བཏང་། ཕ་མ་ཟེར་མཁན་དེ་དྲིན་ཆེན་པོ་ཡིན་མོད། ཨ་ཁུ་སྟོན་པ་ལ་དམའ་འབེབས་ཅིག་བཏང་སོང་ན། གྲོང་རྫོང་དེའི་མི་གང་པོས་ང་ལ་དད་མོས་བྱས་ནས་སྐུ་ངོ་རྫོང་དཔོན་ཕ་མ་ལ་དྲིན་ཆེན་པོ་ཡོད་པ་ཧ་གོ་གི་པས་བསམ་ནས། སྐུ་ངོ་རྫོང་དཔོན་ཨ་ཁུ་སྟོན་པ་བཀའ་བཀྱོན་བཏང་ལ་ཕྱིན་པས། ད་སྐུ་ངོ་རྫོང་དཔོན་རྒྱུག་ཡོང་ཚར་ད། ཨ་ཁུ་སྟོན་པ། ལྟས་ངན་སྐྱེ་ཁྱོད་རེ་ཡིན་ན། ད་རང་གི་བ་ལ་བསྡད་པ་དེ་སུ་རེད་པས། རང་གི་པ་ཕ་མ་རེད་པས། ད་འཇིག་རྟེན་འདིའི་ཐོག་ཕ་ལས་ལྷག་པའི། ད་ཕ་ལས་ལྷག་པའི་དངོས་པོ་ཡོད་རེད་པས་ད། རང་གི་ཕ་མའི་དྲིན་ལན་གསོ་མ་ཐུབ་ནས་ཕ་མ་ལ་སྡུག་པོ་དེ་འདྲས་བཏང་ཉེན་ཡོད་རེད་པས། དེ་འདྲས་བྱས་ན་རང་འདི་ལ་ཡག་རྒྱབ་ཡོང་བསམ་གི་མི་འདུག་གས་ཨེ། མར་བབས་ཤོག་ཟེར་རེད་པས། ངས་རང་ཨ་ཁུ་སྟོན་པ་རང་ལ་ངས་བཤད་གོ། འཇིག་རྟེན་འདིའི་ཐོག་ཕ་ལས་ལྷག་པའི་དངོས་པོ་ཡོད་མ་རེད་ད་ཟེར་སྐད་ཆ་དེ་འདྲས་ཟེར་རེད་པས་ཨ་ཁུ་སྟོན་པ་ལ། ད་སྐད་ཆ་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས་ད་འགྲིག་སོང་བསམ་ནས་ལགས་སེ་ལགས་སེ་ད་ང་རེ་རང་ནོར་ས་ང་རེ་རང་ནོར་ཚར་ནས་ལགས་སེ་ལགས་སེ་ཟེར་རེད་པས། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས། ཨ་ཁུ་སྟོན་པ་ལ་ནོར་ཟེར་རེད་པས། ད་རང་པ་ཕའི་སྒལ་པ་ལ་ཁུར་ནས་དེ་ནས་སྒལ་པ་ལ་ཕྱིན་ནས་རང་འགྲོ་ཐུབ་ཀྱི་མེད་ད་ཟེར་རེད་པས། ད་འགྲོ་ཐུབ་ཀྱི་མེད་ད་ཟེར་དུས་དེ་ང་རྐང་པ་ནད་པ་ཆགས་ནས་དེ་ནས་པ་ཕའི་སྒལ་པ་མ་ཁུར་ན་ད་ཁུར་ཡོང་གི་མི་འདུག་ཟེར། འགྲོ་ཐུབ་ཀྱི་མི་འདུག་ཟེར། ད་དེ་འདྲས་ཡིན་ནས་པ་ཕ་ཟེར་མཁན་དེ་དེ་ནས་འཇིག་རྟེན་དེའི་ཐོག་གང་ལས་ལྷག་གི་པས་ཟེར། ད་ཕ་ལས་ལྷག་གི་དེ་ནི་དངོས་པོ་ཡོད་མ་རེད། དེ་འདྲས་ཡིན་དུས་པ་ཕ་ལ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ད་དེ་འདྲས་སློབ་གསོ་བརྒྱབ་ནས་ཨ་ཁུ་སྟོན་པ་བཏང་བས། ད་དེ་འདྲས་ཡིན་དུས། ད་ཨ་ཁུ་སྟོན་པས། ག་ས་ཨ་ཁུ་སྟོན་པས་བྲེ་གི་སྐྱིན་པ་གོ་སྤྲོད་རེད་གི་བ། ད་དེ་འདྲས་ཡིན་དུས་བྲེ་གི་སྐྱིན་པ་གོ་ལ། བྲེ་སྤྲོད་ལ་འགྲོ་ལ་ནས་ཨ་ཁུ་སྟོན་པ་ལ་བྲེ་མོ་བ། ད་དེ་འདྲས་ཡིན་དུས་ཨ་ཁུ་སྟོན་པས་བོང་གུ་ཅིག་ཁྲིད་ནས་ཕྱིན་པས། སྐུ་ངོ་རྫོང་དཔོན་ཁྲིད་ལ། ད་བོང་གུ་ཅིག་ཁྲིད་ནས་འགྲོ་དུས་སྐུ་ངོ་རྫོང་དཔོན་ལ། སྐུ་ངོ་རྫོང་དཔོན་དེ་རིང་ཁྱེད་རང་གི་སྐྱིན་ཚབ་དེ་འཇལ་ག་ཡོང་པས་ཟེར་བས། ད་དེ་འདྲས་ཟེར་དུས་སྐུ་ངོ་རྫོང་དཔོན། ཨོ་ཙི་དེ་བོང་གུ་རེད་འདུག་ག་ཟེར་བས། ཨོ་རེད་ལ་རེད་ལ་བོང་གུ་རེད་ལ་ཟེར། དེ་རང་གིས་ང་དེ་ནི་ངའི་བྲེ་གི་སྐྱིན་ཚབ་ལ་བོང་གུ་སྤྲད་ནས་དེ་ནི་ག་འདྲས་ཟེར། ངའི་བྲེ་དེ་རིན་ཐང་ཆེན་པོ་ཡིན་ད། དེ་ནི་བོང་གུ་ལས་དེ་ནི་བྲེ་རིན་ཐང་ཆེ་ཡོད། དེ་འདྲས་ཟེར་བ་སྐད་ཆ་དེ་འདྲས། ད་དེ་འདྲས་ཟེར་དུས་ཨ་ཁུ་སྟོན་པས་གང་ཟེར་བ་ཟེར་སོང་ན། མ་གཞི་ད་ཁོ་གཉིས་རིན་ཐང་ནུག་སེ་འདུག་སོང་ན་དངོས་པོའི་ཐོག་ནས་ཁོ་གཉིས་རིན་ཐང་འདུག་སོང་ན་ད་བྲེ་རིན་ཐང་ཆེ་ཡོད་རེད་དེ། ད་ཡིན་ནའི་སྐུ་ངོ་རྫོང་དཔོན་གྱིས་ཁ་ཚེ་ནས་ང་ལ་ཕ་ལས་ལྷག་པའི་དེ་ནི་རིན་ཐང་ཆེ་བའི་དངོས་པོ་ཡོད་མ་རེད་ཟེར་གི། བྱས་ཙང་བྲེ་གི་ངོས་ནས་བཤད་སོང་ན་བོང་གུ་ལས་ལྷག་པའི་རིན་ཐང་ཆེ་མི་འདུག་བྲེ་གི་པ་ཕ་བོང་གུ་ཡིན་ཙང་། བྲེ་གི་པ་ཕ་བོང་གུ་ཡིན་ཙང་བོང་གུ་ལས། བྲེ་གི་ངོས་ནས་བཤད་ན་བོང་གུ་ལས་ལྷག་པའི་དངོས་པོ་ཁྱོན་ནས་མི་འདུག་བྱས་ཙང་ང་བྲེ་ལས་ལྷག་པའི་དངོས་པོ་དེ་སྐྱག་ག་ཡོང་བ་ཡིན་ཟེར་བས། ད་དེ་འདྲས་ཟེར་དུས་སྐུ་ངོ་རྫོང་དཔོན་དེ་ནས་གི་དེ་ཁྱོན་ནས་རང་ད་སྐད་ཆ་ཤོད་ཤེས་ཁྱོན་ནས་མོ་དེ་ནས་གི་དེ་རྒྱུ་མཚན་ཤོད་ཡས་མོ་དེ་ནས་སྡོད་རྒྱུ་དགའ་བོ་དེ་ནས་བྲེ་གི་སྐྱིན་ཚབ་སྐོར་ལ་བོང་གུ་ལེན་རྒྱུ་དགའ་བོ་མ་ཡིན་དགུ་ཡིན་བྱས་ནས། ཨ་ཡོ། དེ། ཨོ་ཙི་ལ་ཨོ་ཙི་ལ། ག་འདྲས་བྱུང་སོང་། སྒྲུང་འདི་སྙན་པོ་འདུག་ག། སྙན་པོ་འདུག་ལ། ཨ་ཁུ་སྟོན་པ་སྤྱང་ཀི་འདྲ་པོ་འདུག་ག། འདུག་བྱས་སོང་། ཨ་ཁུ་སྟོན་པ་ཟེར་མཁན་དེ་ལས་སླ་པོ་ཅི་ཡང་རེད་མི་འདུག། ཅི་འབྲས་ཀྱི་སྐྱེད་ཚལ་ལ་ད་བོང་བུ་བཀྲེས་པ་ཞེས་པའི་དེ་ནི་སྒྲུང་འདི་རྣམ་པ་ལྷན་རྒྱས་ལ་ཞུས་ཟིན་པ་ཡིན། 老师既然听得懂日喀则话。 ཨ་ལས་འདི་ངས་སྒྲུང་བཤད་རྒྱུ་གང་པོ་གོ་གི་ཡོད་འགྲོ། གོ་གི་འདུག། གོ་གི་འདུག་གོ་གི་འདུག་ཨེ། སྣང་དག་མི་འདུག་ཨ། ཏིག་ཙི་ལྷ་སའི་སྐད་རྒྱབ་པའི་བཟོ་འདྲ། ཏིག་ཙི་གཞིས་ཀ་རྩེའི་སྐད་རྒྱབ་པའི་བཟོ་འདྲ་གྲབས་ཅིག་དེ་ཅིག་ཞུ་གི། ཁྱེད་རང་གི་ལྷ་སའི་སྐད་རྒྱབ་ནའི་རེད། གཞིས་ཀ་རྩེའི་སྐད་རྒྱབ་ནའི་རེད། ངས་ཧ་གོ་གི། ད་ང་འགྲིག་གོ། དེ་ནི་ད་བཤད་ཨ་ལ་གོ་ཨ་ཡོང་ས་ནས་ཡང་ལྷ་སའི་སྐད་རང་བཤད། གཞིས་ཀ་རྩེའི་སྐད་རྒྱབ་ན་དེ་ཤ་བཤད་བསྡད་ནོ། ནམ་རྒྱུན་ནས་ཁ་ལ་བྱང་བྱང་པ། གཞིས་ཀ་རྩེའི་སྐད་རྒྱབ་ནའི་ངས་གོ་གི་རེད། ད་ཡ་ཧྲུའུ་པོ་རེད་ས། དེ་འདྲ་ཡང་མ་དེ་འདྲ་ནི་ཡང་ཡང་ནི་དེ་འདྲ་དེ་འདྲ་མ་ཤེས། ཡག་པོ་ད་ཡག་པོ་དཔེ་མི་སྲིད་ཡག་པོ་ལ་དེ། ད་ཁྱེད་རྣམ་པ་ཅེས་གྲགས་ཡག་པོ་ལ་ཨེ་དེ། རེད་རེད་རེད། ད་དུང་གཅིག་རྒྱག་མཁན་ཡིན། ཡ། བ། ཡ། ད་ཁྱོད་ནི་རང་ཡིད་ཆེས་མ་སོང་། ལགས་སེ། ད་ད་རེས་དེ་ཤོར་སོང་ནས་དེ་ནས་མ་གྲངས་ཆག་ཡང་བཏང་བ་ཟེར་གི་དེ་བཤད་ག། ཡ། བཤད་ག། ལགས་སེ་ལགས་སེ་ལགས་སེ། ད་རེས་ཤོར་སོང་ནས། ཨ་ཡ། ད་ཁྱོད་གཅིག་ཐོབ་ན་མི་འདུག་ད་ནམ་ལེན་གྱི་ཁྱོད་ནི་བྱུང་མ་སོང་། འོ་ན་སྐད་སྐད་ཀྱི་དོ། ཡོ་ཡོ་ཡོ། ཐད་གང་ཞིག་ལ་སོ་ནམ་ལེན་གྱི་སྒྲུང་སྙན་པོ་རེ་བྱུང་ང་། ཁྱེད་རྣམ་པ་投稿 མི་ལེན་འོ་ན་ཚང་མ་གི་投稿 སུ་ཡིན་རྒྱུ་རོ། ཡང་དགོས་ཡང་དགོས། 投稿 སུ་ཡིན་རྒྱུ་རོ། ཚང་མ་གི། དེ་ཐུགས་རྗེ་ཆེ་དངོས་གནས། དེ་མིན་ཆུ་མེད་ཡ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ཡོ་བཀྲ་ད་པ་ལ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡག་བྱུང་ཡག་བྱུང་། 投稿 ཡང་འདུག་ཚང་མ་ཡང་དགོས་ཨ་ཡང་དགོས། ཨ་ཁུ་སྟོན་པ་故事都是经典 རེད་ད་རེད་ད། དངོས་གནས་དཔེ་མི་སྲིད་ཉན་གྱིན་ད། དེ་ལྟད་མོ། དེ་ཨ་ཁུ་སྟོན་པ་དེ་གྲོང་། ཨ་ཁུ་སྟོན་པ་དེང་སང་དེ་ཡོད་ན་ཅི་ཟེར་ལེ་ན། 认真了一次吧。 ཧ། 偷走嘛，偷走嘛。 ཁྱེད་རྣམ་པ་སྟབས་བདེ་ད་ནི་ཚེ་བརྟན་ལགས་ལ 投稿 སུ་ཡིན་རྒྱུ་རོ། ཚང་མ་གི་ཚེ་བརྟན་ལགས་ལ 投稿 སུ་ཡིན་རྒྱུ་རོ། ཡང་དགོས། ནམ་རྒྱུན་བོད་སྐད་ད་བོད་སྐད་ཐད་གཏོང་བའི་ཅུ་འུ་ཚ་རེད་ཡང་། ཁོང་གི་སྒྲུང་གཏམ་རེད། གང་ཅི་གང་ནས་ཡང་མཚམས་མཚམས་ལྷ་མོའི་འཁྲབ་གཞུང་རེད། ད་མོ་ཧོ་ཟེར་ཁྱེད་རྣམ་པ་གི་སྙན་ལམ་དུ་ཕུལ་འོང་ལེ་རེད་ཡ། 为什么最漂亮最好看？ ཨ་ཙི། གང་སང་སྐར་མ་ལགས། གང་སང་སྐར་མ་ལགས། ལ་འོ་ན་ལྷ་སའི་གཞུང་ལ། 这当然也是小阿克东吧，现在的人都是阿克东吧。 ད་སྲིད་ཀྱི་མི་ཚང་མ་ཨ་ཁུ་སྟོན་པ་རེད་འདུག་ཙོ་ལེ་ན། དོར་ཙོ་ཡོད་ཀྱི་མ་ཨ་ཁུ་སྟོན་པ་སེམས་བཟང་ཡིན་རེད་ད། རྐྱང་གྲོང་ཁེ་སི་གི་འུ་དེ་མི་ད། 人不是露出新歌，也是他高的那个了。在哪里？ ལྷ་ས་འོ། ཨ་མ་ཚོ་རྒྱུ་ཡིན་དེ་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་འོང་ཅིང་། དེ་བས་ད་ངེད་གཉིས་པོ་ནི། འདྲེ་ཏོག་ནི་རྒྱབ་ཚར་རེད་དེ་ད་སྐར་མའི་འཁོར་ཕྱོགས་ལ་བཏང་ན་ཉེ་རེད་ད། དེ། ཁྱེད་རྣམ་པ་投稿 མི་ལེན་འོ་ན་投稿 སུ་ཡིན་རྒྱུ་རོ། ཡང་དགོས་ཡང་དགོས། ལ་ཐུགས་ཆེ། ཡ་ཆོ་ཡ་ཆོ་投稿 སུ་ཡིན་རྒྱུ་རོ། ཁྱེད་རྣམ་པ་སྟབས་བདེ་གི་རེད་ད་ན། 改造人怎么样？ ཡག་པོ་ད། དཔེ་མི་སྲིད་ཡག་པོ་ད། ཐང་གར་ག་ཚོད་ད་གི་ཡིན་ཏིང་ལ་ཨ་ཡིན་ལ། ཡ་ཆོ་ལེན་ཅི་ཅེ་ད་རེད་དེ། ཨ་མ་ཚོ་རྒྱུ་ཡེ་ཆེ་རྣམས་ཉེ་ལམ་ཕུལ་འོང་ཅི་ཡ། ལགས་སོ། ལགས་ཐུགས་ཆེ། ཡ་ཆུང་ལན་ཅིག་ཅན་ད། ཡ་ཆུང་བར་ལགས། ཡ་ཆུང་། བཀྲ་ཐར་པ་ལགས། ཡ་ཆུང་བང་སི་ལགས། ཡ་ཆུང་སུ་ཡི་བུ་མོ་ལགས། ཡ་ཆུང་ད་དོ་ཁོ་མི་ད་ག་ད་ནི་ངས་ཚང་མ་ཐུགས་རྗེ་ཆེ་ཨ། གང་ལྟར་གང་ལྟར་ཐུགས་རྗེ་ཁོ་བོའི་སྙིང་ཐག་པ་ནས་ཐུགས་རྗེ་ཞུ་རྒྱུ་ཡིན། ཡ་ད་སྒྲུང་གཏམ་འགོ་བཙུགས་ཡ་ཡིན་ད། སྒྲུང་གཏམ་འགོ་བཙུགས། སྒྲུང་གཏམ་ཡོད་མ་རེད། གཞས་ཉན་ག་ད་རེས་གཞས་ཉན་ག་ཡོད་ས། སྒྲུང་འདི་རྟག་པར་ཉན་ན་སྙན་པོ་ས་མི་འདུག་ས། གཞས་ཉན་ག་ཡོད་ས་ཁོང་ཚོ། ཨ་ཡིན། ཡ་ད་གཞས་ག་རེ་བཏང་དགོས་རེད་ཡང་། སྒྲུབ་པ་ཆུ། ཁྲ་དེ། གཞས་ག་བཏང་ནས་ཡོང་ས། ཨ་ཡོ། མ་ཅིག་རེད། 不是 ཟེར་ན་འོ་ན་ག་གི་པ། 上面那看不到 ཟེར་ན་གང་ཟེར་གྱི་པ། ཁྱེད་མ་ཚད་རྡོ་རུ་ལེན་ཟེར་གྱི། ཨ་ཁུ་སྟོན་པ། ཨ་ཁུ་སྟོན་པ་གདོང་འཇོལ་སོ་ལེ་རེད། ཡ། ས་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ཨོཾ་མ་ཎི་པདྨེ་ཧཱུྃ། ས་སྐྱིད་པོ་གང་ས་ཁ་བའི་ལུང་པ་ལ། ཨོཾ་མ་ཎི་པདྨེ་ཧཱུྃ། བློ་དང་རིག་པ་ཅན་གྱི་ཨ་ཁུ་སྟོན་པ་གྲོ། ཨོཾ་མ་ཎི། ཨ་ཁུ་སྟོན་པ་གླུ་གླུ་ག་ཡ། ཅི་མ། ད་ལྟོས་ཨ་ང་། གཞས་གང་ལྟར་ནས་འགྲོ་བསམ་གང་ལྟར། གཞས་གང་ལྟར་སྙན་པོ་འདུག་འདི་གང་ཟེར་གྱི་པ། ཡི་གེ་འདི་གང་པ། ད་ཅི་འདུག་ད་དེ་དངོས་གནས་ང་། ཅི་བཏང་ནས་ཡོང་པ། དཀར་གསལ་ཟླ་བའི་འཛུམ་ཞལ་བཏང་། ཅི་ནས་དཀར་གསལ་ཟླ་བ། ཡང་དེ་བཏང་གི་ན་ལ། ཁྱེད་རང་རྣམ་པའི་སྙན་ལམ་དུ་དཀར་གསལ་ཟླ་བའི་གི་འཛུམ་ཞལ་ཟེར་ཡ་དེ་ལྷན་རྒྱས་སྙན་ལམ་དུ་ཕུལ་ཡ་ཡིན། ལྷན་རྒྱས་ཐུགས་ལྷོད་ལྷོད་ངང་གསན་གཟིགས་གནང་གནང་ཞེས། ལྷན་རྒྱས་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་དང་བྱ་གཞག་དེ་གའི་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཡང་ནས་ཡང་དུ་ཞུ་ཡ་ཡིན། ནམ་རྒྱུན་ནས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཟེར་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན། འགོ་བཙུགས་ཀྱི་ཡིན། སྐད་འགག་པའི་བཟོ་ཅིག་དང་ཚིག་དེ་རྒྱས་པའི་བཟོ་བྱས་སོང་ན་ལྷན་རྒྱས་ཉེ་ལམ་ནས་ལྷན་རྒྱས་ཚོ་དེ་ཨ་མཆོག་དེ་ནས་ཡར་བཏང་བྱས་དེ་ནས་ཕར་སླེབས་བཞག་རོགས་གནང་། འོ་ཐུགས་རྗེ་ཆེ། འོན་པས་ནི་བུ་རུ་མ་བསྐོར་སི། སྙན་སེང་སྙན་སེང་སྙན་སེང་དང་ད་གཞས་དེ། གཞས་དེ་སྙན་སེང་སྙན་སེང་སྙན་སེང་ནང་ཁོས་སོར་ཅི་ནང་ལྟད་མོ་ཅི་ནང་ཁོས་པུ་རུ་ད་གཞས་དེ་བཏང་གི་ཁོས་སོར་ཅི་དང་། ཨ་ཡིན་ན། དངོས་འབྲེལ་དངོས་འབྲེལ། དུ་སྐབས་ནི་དཀར་གསལ་ཟླ་བའི་འཛུམ་ཞལ་ད་དེ་རྒྱ་སྐད་སྐྱོ་ཚོ་ཤོར་ན་ཧ་གོ་མ་དེ།